Hello, and thank you to the organizers of the Middle Way Approach Conference for inviting me to say a few words today. And I want to say how glad I am that you are here and that you are taking action. The United States and the world should support the call for restarting the Tibet-China dialogue. It's important. Thank you again for inviting me, and thank you for being here, for organizing, and for advocating on behalf of the rights of all Tibetans and their future. This is important. Thank you, and have a good conference. བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ནོར་སྒྲོན་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཆོས་རབ་ཡིན། Together, we are board members of Y4U, also known as Youth for Umay Lam. We are a nonprofit based in Minnesota in the United States of America, and And we really look forward to attending the first international conference on Middle Way, and we hope to see and meet with everyone soon. Thank you. བཀྲ་ཤིས་བདེ་ལེགས། ང་ཕུར་བུ་སྒྲོལ་མ་ཡིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་ཞུ་གི་ཡོད། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་དེ་ལམ་ལྷོང་ཡོང་ཡས་དང་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། My name is Angie Cheren and I'm from New York City. I'm here sending a very best wishes to all the participants of first International Conference of Middle Way Approach. I wish this conference will be grand success. Thank you all. མིང་ལ་ཚེ་དབྱངས་ཆོས་སྒྲོན་ཡིན། ང་ནིའུ་ཡོག་ལ་སྡོད་མཁན་ཅིག་ཡིན། ཨ་ནི་ད་ལྟ་རྡ་རམ་ས་ལ་ལ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་འདུ་ཚོགས་ཀྱི་ཡོད་དུས། ཨ་ནི་མི་མང་གང་མང་མང་གིས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་འདི་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་ཡིན། ཨོ་སི་ཀྲེ་ལི་ཡ་ལ་བསྡད་ཡོད། དབུ་མའི་ལམ་གྱི་ཚོགས་ཆེན་ཡག་པོ་ཡོང་བ་ཤོག་བཀྲ་ཤིས་བདེ་ལེགས། ངའི་མིང་བློ་བཟང་སྒྲོལ་མ་ཡིན། ཨོ་སི་ཀྲེ་ལི་ཡ་ལ་བསྡད་ཡོད། དབུ་མའི་ལམ་གྱི་ཚོགས་ཆེན་ཡག་པོ་ཡོང་བ་ཤོག་ད་ལམ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཐེངས་དང་པོ་དེ་ལམ་ལྷོང་ཡོང་བ་དང་གཞོན་སྐྱེས་མང་པོ་མཉམ་ཞུགས་དང་། མཉམ་ཞུགས་གནང་བའི་རེ་བ་དང་འབོད་སྐུལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ང་མིང་བསྟན་འཛིན་བཟང་པོ་ཡིན། ང་ཊོ་རོན་ཊོ་ལ་སྐྱེས་ཡིན། བོད་རྒྱལ་ལོ། མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། དེ་རིང་འདིར་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་དེའི་ཐོག་ལ་ཡ། ཚོགས་བཅར་བ་ཞུ་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དབུ་མའི་ལམ་ལས་ལྷག་ཅིག་ལམ་ཁ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་ཡོད། བྱས་ཙང་ཚང་མ་ལོག་གིས་ད་རིང་གཅིག་གི་ཚོགས་ཆེན་འདིའི་གོ་སྒྲིག་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་བ་ཡིན། ངའི་མིང་ལ་བསྟན་འཛིན་བདེ་སྐྱིད་ཟེར་གྱི་ཡོད། ང་ད་ལྟ་ཡོ་རོབ་ཀྱི་རྒྱལ་ས་ཧྥ་རན་སི་ལ་གནས་སྡོད་བྱེད་ཀྱི་ཡོད། དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་ལེགས་གྲུབ་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་རྒྱབ་སྐྱོར་གནང་མཁན་ཡོངས་ལ་བཀའ་དྲིན་ཆེ། གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཐུགས་རྗེ་གནང་། ང་ཆབ་བྲག་ལྷ་མོ་སྐྱབས་ཡིན། དབུ་མའི་ལམ་ནི་གོང་ས་སྐྱབས་མགོན་ཆེན་པོའི་ཐབས་མཁས་ཐུགས་རྗེ་གི་ལམ་སྟོན་ཞིག་ཡིན། གྲོས་ཚོགས་དང་མི་མང་གི་མང་མོས་ངོས་ལེན་ཐོབ་ཡོད། དྲང་བདེན་མི་སྣ་གང་མང་ཞིག་གིས་རྒྱབ་སྐྱོར་གནང་དང་གནང་བཞིན་ཡོད། བོད་དོན་ལས་འགུལ་སྣ་མང་སྤེལ་བ་གི་ཐབས་ཇུས་ཡག་ཤོས་ཅིག་ཡིན། བོད་རྒྱ་གཉིས་སྨན་གྱི་ཞི་བདེའི་གཞུང་ལམ་ཆེན་མོ་ཞིག་ཡིན། དེ་བས་གཞིས་བྱེས་བོད་མི་ཚང་མས་མུ་མཐུད་ནས་བརྩོན་ལེན་བྱེད་དགོས། ཚོགས་འདུ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས everyone. I, Ekta Singh from Banaras Hindu University, urge all Tibetan youth to participate in the first International Middle Way Policy Approach Conference, which is going to be held from 26th May to 31st May in Dharamshala, Himachal Pradesh. དེང་སང་ནི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་དེ་ཚོགས་ལ་ཉེ་བའི་སྐབས་སུ་དེ་ལ་འཛུལ་ཞུགས་དང་རྒྱབ་སྐྱོར་གང་མང་མང་གནང་བའི་རེ་བ་ཡོད། སོ་སོ་རང་ཉིད་ནས་ས་གནས་སུད་སི་ལ་བསྡད་ཀྱི་ཡོད། མིང་ལ་ཡ་རྒྱལ་མཚན་ཟེར་གྱི་ཡོད། དབུ་མའི་ལམ་གྱི་ཐོག་ལ་ཡ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཞུ་ཡ་ཡིན། ཚོགས་བཅར་ལེགས་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡོད། ཚང་མ་ལོག་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། བུ་མོའི་མིང་ལ་སྐལ་བཟང་ལྷ་མོ་ཞུ་གི་ཡོད། ད་ལྟ་ང་རང་བསྡད་ས་འདི་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་ནང་བསྡད་ཡོད། བུ་མོའི་རེ་བ་ལ་ཡང་། དེ་རིང་གི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་དེའི་ཐོག་ལ་ཡང་། ཕྱོགས་མཐའ་ཁག་ནས་ཕོ་གཞོན་དབྱེ་བ་མེད་པ་གང་མང་མང་ཅིག་བཅར་ཐུབ་པའི་རེ་བ་དང་འབོད་སྐུལ་ཞུ་གི་ཡོད། ངའི་མིང་ལ་ཚེ་རིང་དོན་གྲུབ་དང་། ས་གནས་བདེ་སྐྱིད་གླིང་གཞིས་སྒར་ནས་ཡིན། ཐོག་མར་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཡ། འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཚོགས་རྒྱུའི་རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ཚོགས་ཆེན་དང་པོའི་ཐོག་ལ་ཡ། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་ཀྱི་ཡོད་པའི་ཚོགས་བཅར་བ་ཡོངས་ལ་ཡ་གུས་པས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་དང་། ཚོགས་འདུའི་གྲོས་གཞི་ཁག་ལ་ཡ་གོ་བསྡུར་ལྷུག་པོ་དང་གྲོས་ཆོད་གང་ལེགས་འཇོག་ཐུབ་རྒྱུའི་སྨོན་འདུན་ཞུ་ཡ་དང་སྦྲགས་ཐུགས་རྗེ་གནང་ཞུ་གི་ཡོད། ངའི་མིང་ལ་ཉི་མ་ཚེ་རིང་ཟེར་གྱི་ཡོད། ང་བསྡད་ས་དེ་སྦེལ་ཇམ་བསྡད་ཀྱི་ཡོད། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་སྐབས་དང་པོ་དེ་ཚོགས་ཀྱི་ཡོད་རེད། དེའི་སྐབས་ལ་གཞོན་སྐྱེས་གང་མང་མང་ཞིག་མཉམ་ཞུགས་གནང་ཐུབ་པའི་རེ་བ་དང་ཡིད་ཆེས་ཞུ་གི་ཡོད། ད་ ད་ག་ནང་བཞིན་གྱི་རྒྱལ་སྤྱིའི་དབུ་མའི་ལམ་ཚོགས་ཆེན་དེ་རྒྱལ་ཁའི་ངང་ལེགས་གྲུབ་ཡོང་བའི་བཀྲ་ཤིས་སྨོན་ལམ་གྲངས་མེད་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ང་མིང་ལ་ཟླ་བ་མཚམས་གཅོད། ང་རང་ས་གནས་བན་དྷ་ར་གཞིས་ཆགས་ནས་ཡིན། དབུ་མའི་ལམ་རྒྱལ་སྤྱིའི་ཚོགས་ཆེན་ཐེངས་དང་པོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་བསོད་ནམས་ཡིན། ཨ་ནི་ད་ལོ་ཚོགས་ཆེན་ཐེངས་དང་པོ་དེ་ལེགས་གྲུབ་ཡོང་བའི་སྨོན་འདུན་དང་བཅས། ཚང་མ་ལ་ཐུགས་རྗེ་གནང་། ངའི་མིང་བློ་བཟང་ཆོས་འབྱོར་ཡིན། ང་སྡོད་ས་དེ་བྱང་ཨ་རི་ནང་ལ་ཡིན། ད་རེས་ཀྱི་ཨ་ནི་མིང་དོན་མཚུངས་པའི་ཚོགས་འདུ་དེའི་ནང་ལ་ཡང་ཨ་ནི་གཞོན་སྐྱེས་མང་ཙམ་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། མི་མང་ཚོ་དབུ་མའི་ལམ་སྐོར་གྱི་ཚོགས་འདུ་ལ་གང་མང་མང་ཕེབས་རོགས་གནང་། མི་མང་གི་གོ་སྐབས་མ་ཟ་ནས་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། ང་མིང་ལ་བསྟན་འཛིན་འཇིགས་བྲལ་ཡིན། ང་ཨོ་སི་ཀྲོ་ལི་ཡ་ནས་ཡིན། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་དེ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ངའི་མིང་ལ་རྡོ་རྗེ་རྒྱལ་པོ་ལབ་ཀྱི་ཡོད། ང་ཨ་རི་མི་ནི་སོ་ཊ་ནས་ཡིན། བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་དབུ་མའི་གཞོན་ནུའི་ཚོགས་ཆེན་ཐེངས་དང་པོ་ལ་འཚམས་འདྲི། ཚོགས་བཅར་བ་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། གཞོན་སྐྱེས་ཕོ་མོ་གང་མང་འཛོམས་པའི་སྨོན་ལམ་ཡོད། ངའི་མིང་ལ་ཀུན་དགའ་ཡིན། ང་བསྡད་ས་དེ་ཡུ་རོབ་ལ་བསྡད་ཀྱི་ཡོད། ཨ་ནི་ད་རིང་གི་རྒྱལ་སྤྱིའི་དབུ་མའི་ལམ་གྱི་ལས་འགུལ་ཐེངས་དང་པོ་དེ་ལེགས་གྲུབ་ཡོང་བའི་གི་གུས་མོས་ཀྱི་སྨོན་ལམ་ཡོད། དེ་རིང་ང་ཉིད་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ལ་བསུ་བ་ཞུ། དབུ་མའི་ལམ་གྱི་སྲིད་བྱུས་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཡིན་པ་མ་ཟད། འཛམ་གླིང་ཡུལ་གྲུ་ཁག་ནས་ཚད་མཐོའི་རྒྱབ་སྐྱོར་ཐོབ་པའི་སྲིད་བྱུས་ཤིག་ཀྱང་ཡིན། དེ་འདྲ་སོང་ཙང་མི་མང་རྣམ་པ་དང་དམིགས་བསལ་གཞོན་སྐྱེས་ཚོས་གང་མང་མང་ཚོགས་ཆེན་དུ་མཉམ་ཞུགས་གནང་རྒྱུའི་འབོད་སྐུལ་ཞུ་གི་ཡོད། གལ་སྲིད་དངོས་སུ་མཉམ་ཞུགས་གནང་མ་ཐུབ་ཚེ། དྲ་ལམ་བརྒྱུད་ནས་ཐུགས་སྣང་གང་མང་མང་གནང་རྒྱུའི་རེ་བ་ཞུ་གི་ཡོད། ལྷན་རྒྱས་བཀྲ་ཤིས་བདེ་ལེགས། རང་མིང་བསོད་ནམས་སྐྱིད་དང་ས་གནས་སུད་སི་ལ་ཡོད། ཚོགས་ཆེན་དེ་གོ་སྒྲིག་གནང་མཁན་དང་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཚོགས་ཆེན་དེ་ལེགས་གྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་སྙིང་དབུས་ནས་ཞུ། ངའི་མིང་ལ་བློ་བཟང་ལྷ་མོ་དང་ས་གནས་སུད་སི་ལ་བསྡད་ཀྱི་ཡོད། དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་དེ་བཞུགས་སྒར་རྡ་རམ་ས་ལར་འཚོགས་ལ་ཉེ་བའི་སྐབས་འདིར། ངས་ཚོགས་འདུ་གོ་སྒྲིག་གནང་མཁན་གྱི་ལས་བྱེད་རྣམ་པ་དང་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ལྷག་དོན་དུ་གཞོན་སྐྱེས་རྣམ་པ་ཚོས་ཚོགས་འདུར་མཉམ་ཞུགས་དང་རྒྱབ་སྐྱོར་གང་མང་མང་གནང་རྒྱུའི་འབོད་སྐུལ་ཞུ་གི་ཡོད། I am Italian and my name is Delfo. I am a friend of the Tibetan people and I support him in his request for autonomy. I support the first International Conference on Middle Way Approach. Hi, my name is Brunella. I live in Rome, Italy, and I support the first International Conference on Middle Way Approach for 26 to 31 of May at Dharamsala for the autonomy of that wonderful country that is the Tibet. ངའི་མིང་ལ་ཨ་བསྟན་རྒྱལ་ཟེར་གྱི་ཡོད། བསྡད་ས་སུད་སི་ལ་ཡིན། ཨ་ནི་ཅིག་རིགས་གཅིག་པའི་སྤུན་ཟླ་གང་མང་མང་དང་དམིགས་བསལ་གྱི་ཨ་ནི་གཞོན་སྐྱེས་ཚོ་གང་ཐུབ་ཐུབ་མཉམ་ཞུགས་གནང་ཡ་དང་། དྲ་ལམ་དང་ཨ་ནི་འཕྲིན་ལམ་སོགས་བརྒྱུད་ནས་ཐུགས་སྣང་གནང་ཡ་གི་འབོད་སྐུལ་སྙིང་ཐག་པ་ནས་ཞུ་གི་ཡོད། ངའི་མིང་ལ་བསོད་ནམས་ཟེར་གྱི་ཡོད། ང་བསྡད་ས་སྦེལ་ཇམ་ལ་བསྡད་ཀྱི་ཡོད། ད་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་དེ་འཚོགས་ལ་ཉེ་བའི་གི་ཨ་ནི་ཚོགས་འདུ་གི་གོ་སྒྲིག་གནང་མཁན་ཚོ་དང་ཨ་ནི་ཚོགས་བཅར་བ་རྣམ་པ་ལྷན་རྒྱས་ཨ་ནི་རོགས་རམ་མཐུན་རྐྱེན་གནང་མཁན་ཚང་མ་ལོ་ལ་ཡ་སྙིང་དབུས་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་སྒྲོན་ཡིན། ཨོ་སི་ཀྲེ་ལི་ཡ་ལ་བསྡད་ཀྱི་ཡོད། དབུ་མའི་ལམ་གྱི་ཚོགས་ཆེན་ཡག་པོ་ཡོང་བ་ཤོག་ངའི་མིང་ལ་ལྷ་གོ་སྒྲོལ་མ་ཟེར་གྱི་ཡོད། ཨ་ནི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་ཐེངས་དང་པོ་དེ་ལེགས་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ངའི་མིང་ལ་སྒྲོལ་མ་འབུམ་ཟེར་གྱི་ཡོད། བསྡད་ས་དེ་རྒྱ་གར་རྡ་རམ་ས་ལ། ཨ་ནི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་ཐོག་ལ་ཕེབས་མཁན་གྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་འདྲ་ཡིན་པ་ཡང་ཚང་ཚོགས་འདུ་འདི་གི་ནང་ལམ་ལྷོང་ཡོང་ཡ་དང་། འདི་སྒང་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་གང་འདྲ་ཞིག་ཟིན་ཡོད་མེད་འདི་ར་ཅིག་འཕྲོད་ཡ་གི་རེ་བ་ཡོད་ཟེར་དེ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གུས་པའི་མིང་ལ་སྐལ་བཟང་དབང་ཕྱུག་ཟེར་གྱི་ཡོད། ཨ་ནི་གུས་པ་ནི་ཧྥ་རན་སི་ལ་བསྡད་མཁན་གྱི་བོད་པ་ཞིག་ཡིན། འདི་ལ་ཚོགས་བཅར་གནང་མཁན་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་དམིགས་སུ་བཀར་ནས་གཞོན་སྐྱེས་གང་མང་མང་ཞིག་མཉམ་བཅར་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་གི་ཡོད། ངའི་མིང་བློ་བཟང་དཔལ་ལྡན་ཡིན། ང་བསྡད་ས་ཨོ་སི་ཀྲུ་ལི་ཡ་ལ་ཡོད། ཚོགས་བཅར་བ་ཡོངས་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། བཀྲ་ཤིས་བདེ་ལེགས། ངའི་མིང་ཤེས་རབ་ཡིན། ཨ་ནི་ང་ས་གནས་སུད་སི་ནས་ཡིན། ཨ་ནི་ས་ཕྱོགས་གང་སར་བཞུགས་པའི་བོད་རིགས་ གང་མང་མང་ཅིག་དེ་ལ་མཉམ་ཞུགས་གནང་ཐུབ་ཡས་དང་། ད་ག་ནང་བཞིན་པའི་ལྷག་པར་དུ་ཡང་ད་གཞོན་སྐྱེས་གང་མང་མང་ཅིག་དེ་ལ་མཉམ་ཞུགས་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་བསམ་གྱི་འདུག་བཀྲ་ཤིས་བདེ་ལེགས། ངའི་མིང་ལ་ངག་དབང་རྟ་མགྲིན་ཟེར་གྱི་ཡོད། ང་བསྡད་ས་ས་གནས་ནིའུ་ཡོག་ནས་ཡིན། དབུ་མའི་ལམ་གྱི་རྒྱལ་སྤྱིའི་ཚོགས་འདུ་དེ་ནི་སྨོན་འདུན་དང་ནི་ལེགས་གྲུབ་ཡོང་བའི་རེ་བ་ཡོད། ངའི་མིང་ལ་ཡ་ཨ་ནེ་བློ་བཟང་སྦྱིན་པ་ཟེར་གྱི་ཡོད། ད་ང་ད་ལྟ་བསྡད་ས་དེ་ཨ་ནི་སྦེལ་ཇམ་དུ་ཡིན། འཛམ་གླིང་ས་ཕྱོགས་གང་ས་སོ་སོར་བཞུགས་པའི་བོད་རིགས་སྤུན་ཟླ་རྣམས་ཀྱིས་ཨ་ནི་དེ་ལ་མཉམ་ཞུགས་དང་རྒྱབ་སྐྱོར་གང་ལེགས་གནང་བའི་སྨོན་ལམ་ཞུ། ངའི་མིང་ལ་ནོར་བུ་མོ་ཟེར་གྱི་ཡོད། ང་ད་ལྟ་བལ་ཡུལ་ལ་བསྡད་ཡོད། འཛུལ་ཞུགས་གནང་མཁན་དང་གྲ་སྒྲིག་ཚོགས་པ་ཚང་མ་ལ་ང་རང་ངོས་ནས་བསྟོད་བསྔགས་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཚེ་རིང་ཡིན། ད་ང་ཊོ་རོན་ཊོ་ནས་ཡིན། ཨ་ནི་ང་དབུ་མའི་ལམ་གྱི་ཚོགས་འདུ་ཡག་པོ་ཡོང་བར་རེ་བ་ཡོད། ཐུགས་རྗེ་གནང་།